ད་འདི་ནང་ལ་འདི་འདྲས་བྲིས་ཡོད་རེད། ཉིན་ཐོ་བྲིས་ཤག་འདུག་ཨ། གང་ལྟར་ཉིན་ཐོ་ཟེར་དེ་ང་ཚོ་ཨིན་ཇི་ནང་ལོགས་ལ་ཡ་ཌའི་རི་འདྲ་བོ་ཅིག་བྲིས་ཀྱི་འདུག་ཨ། ཁོ་ཉི་མ་ཉི་མ་ལ་ཐོ་དེ་འདྲ་བརྒྱབ་བྱས། འོ་དེ་ཉི་མ་ཉི་མ་ལ་ཡ་ཐོ་བརྒྱབ་པས་དེ་ལ་ཉིན་ཐོ་ཟེར་ལབ་པ་རེད། ཨ་ནི་ད་འདི་བ་གི་ད་ཚེས་གྲངས་དང་། ཟླ་ཚེས་དང་ཨ་ནི་ལོ་ཚེས་ལོ་དེ་ཚོ་ཆ་ཚང་ངས་ད་སློབ་དེབ་ནང་ལ་ཡིན་པ་ཡིན་ན་ཨ་ནི་དུས་ཚོད་དེ་ཁག་ཁག་ཡོད་ཙང་ངས་དེ་འདི་ཚེས་གྲངས་དེ་འགྱུར་བ་བཏང་བྱས་ཁ་སང་ང་ཚོ་འཛིན་གྲྭ་ཚོགས་བཞིན་པའི་སྐབས་ཀྱི་ཨ་ནི་ཚེས་གྲངས་དེ་བརྒྱབ་པ་ཡིན། ཁོ་འདི་ཙམ་གྱིས་ལྗིད་པོ་བརྒྱབ་པ་རེད་མ་གཏོགས་གཞན་ཡང་བ་གི་བརྗོད་བྱ་རྒྱབ་སྟངས་འདོགས་སྟངས་འདི་སློབ་དེབ་ནང་ལ་གང་ཡོད་པ་དེ་རང་འཇགས་བཞག་ཡོད། ད་ངས་ཚུར་བཤུས་ནས་ག་ཟེར་དགོས་རེད་དེ། ཨོ། PowerPoint ཟེར་གྱི་རེད་བ། འདིའི་ནང་ལ་ཚུར་བཅུག་ནས་ཨ་ནི་སྤུ་གུ་ཚོ་གི་ཡི་གེ་འདི་ཀློག་བདེ་པོ་དང་ཡི་གེ་དེ་ཆེ་སུ་བཏང་ཡ་ཆེད་དུ་ངས་འདི་ཟེར་ན་བཅུག་པ་རེད་མ་གཏོགས་གཞན་ཚང་མ་གཅིག་པ་བཞག་ཡོད་ད། ཡ་ཡ་ད་ག་ཡིན་ད་ངས། ཕྱི་ལོ་2023བྱས་ཨ་ནི་ཕྱི་ཟླ་11པའི་ཚེས་18འདི་མདང་དགོང་རེད་བ། ཨ་ནི་གཟའ་སྤེན་པ་བྱས། ད་འགོ་བཙུགས་ཡོང་དུས་ཙམ་པ་ལ་དང་པོ་དེ་གནམ་ངོ་ཧ་ཅང་དྭངས། ད་ང་ཚོ་གནམ་གཤིས་དེ་དཔེ་དྭངས་མ་བྱས་གཙང་མ་བྱས་ཡག་པོ་ཞེ་པོ་ཅིག་ཡོད་པའི་དུས་ཚོད་རེད་བ་ཅིག་འཁེལ་བའི་སྐད་ཆ་རེད། ད་དང་པོ་ད་ང་ཚོ་ད་དེ་གསར་འགྱུར་གསར་འགོད་པ་ཅིག་ཡིན་པ་ཡིན་ན་གསར་འགྱུར་བཀོད་དུས་ཙམ་པ་གསར་འགོད་པ་ཡིན་ན་འདྲ་ད་སོ་སོ་སྒེར་གྱི་ཡང་དུས་རྒྱུན་དུ་ནས་ཉི་མ་ཉི་མ་ལ་བྱུང་ཁུངས་ག་འདྲ་ཡིན་རྟགས་ར་རྒྱབ་ཅིག་ཐོ་ར་བྲིས་ཀྱི་ཡོད་ན་ད་དེ་བྲིས་སྟངས་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད་བ། འོ་ཡ་ད་ང་ཚོ་འདི་རྗེས་མ་དེ་མར་འགྲོ་གི་ཡིན་ད། གནམ་ངོ་ཧ་ཅང་དྭངས། འོང་དེ་རེད། ད་དེ་ནས་དེ་ལྟ་གི་ཡོད་བ་དེ། འོང་དེ་ཡིན་ད། ད་སྤུ་གུ་ཚོ། ད་ངས་དང་པོ་ཡི་གེ་གཅིག་ཀློག་གི་རེད། ཀློག་ན་ག་འདྲ་ཟེར་གི་རེད་ཟེར་ན། དེ་ལ་ལྟ་ཞོག་ངའི་ཕ་མ་དང་། གཅུང་མོ་ངེད་ཅག་ཤིང་ཏོག་ལྡུམ་རར། སྤྲོ་འཆམ་དུ་ཕྱིན་པ་ཡིན། ལྡུམ་ར་དེ་རུ་ཤིང་ཏོག་ཤིང་ཏོག་ཆགས་སོང་། ཨ་མ་དང་ཀུ་ཤུ། ཤིང་ཏོག་ཨ་མ་དང་ཟེར་གྱི་ཡོད་རེད་ད། ནམ་རྒྱུན་ཨ་མ་ཟེར་དེ་ལ་ར་མ་བཏགས་མ་ཡོད་མ་རེད་བ། མ་གཅིག་པུ་ཡིན་པ་ཨ་མ་ཟེར་ལབ་རེད་བ། ད་ལྟ་ར་མ་བཏགས་ཅིག་འདུག་བ། མ་བཏགས་ཡོད་པ་ཡིན་ཙང་འདི་ཨ་མ་རེད། ད་ནམ་རྒྱུན་དེ་ཨ་མ་རེད་བ། དེ་ར་བཏགས་དེ་མེད་ན་ཨ་མ་བྱེད། ཨ་ནི་ད་ཤིང་ཏོག་དེ་ལས་དེ་ཨ་མ་ཟེར་ལབ་ནས་མ་ར་བཏགས་ཅག་ཅག་མ་ཟེར་ལབ་མ་མ་ཡིན་པ་བྱེད་མ། ང་ཚོ་ལ་རྐང་པ་ལ་རྨ་བཟོས་ཟེར་རྨ་གི་སྒྲ་གདངས་ཤིག་འདུག་བ། འདི་ནང་བཞིན་བྱས་ནས་རྨ་ཟེར་ལབ་པ་དང་མ་ལབ་ཡ་མ་རེད། ཡ་ཡ་ཨ་མ་དང་ཀུ་ཤུ། ཚ་ལུ་མ། རྒུན་འབྲུམ། ལི། ཁམ་བུ། བཅས་འདུག་ག་བ་ལ་ད་ཅི་ལྡུམ་ར་འདི་ནང་ལ་ཤིང་ཏོག་གི་ལྡུམ་ར་ནང་ལ་འདི་འདྲ་འདུག་ལབ་པ་རེད། ཤིང་ཏོག་འདི་ཚོ། ད་དེ་ནས་སྒོ་ཆེན་ནས། སྒོ་ཆེན་ཟེར་དུས་ཙམ་པ་ནམ་རྒྱུན་ཨིན་ཇི་ནང་ལ་ཡང་མེན་གེ་ཊི་འདྲ་བོ་ཅིག་ཡོང་གི་འདུག་ཨ། ང་ཚོ་སྒོ་ཆེན་པོ་ཆེན་པོ། ད་སྒོ་ཟེར་དུས་ང་ཚོ་ཁང་པའི་སྒོ་ཆེན་ཆེན་ཟེར་དུས་ཆེན་པོ་རེད་ད། སྒོ་ཆེན་ཟེར་དུས་ཙམ་པ་ད་ནམ་རྒྱུན་ད་དང་པོ་དང་པོ་ཡར་སྒོ་འཛུལ་ས་དེ་སྒོ་ཆེན་པོ་འདྲ་བོ་ཅིག་བྱས་ཚང་མ་འདི་ནས་ཡར་འཛུལ་དགོས་ཀྱི་འདུག་ཨ། འོ་དེ་ཡིན་པའི་སྐད་ཆ་རེད་ད། སྒོ་ཆེན་ནས་ཡར་འཛུལ་ཏེ་འཛིན་བྱང་ཉོ་རྗེས། འཛིན་བྱང་ཟེར་དུས་ཙམ་པ་ལ་ད་ཅི་སྒོ་ཆེན་ནས་ཡར་འགྲོ་དུས་ཨེན་ཊི་རན་སི་གི་ཕི་ཅིག་སྤྲད་བྱས་ནས་ང་ཚོ་ཊི་ཀེ་ཊི་འདྲ་བོ་ཞིག་ཉོ་གི་འདུག་ཨ། ང་ཚོ་ནམ་རྒྱུན་ཨིན་ཇི་ནང་ལ་ཊི་ཀེ་ཊི་ཉོ་གི་རེད་བ། ཨེན་ཊི་རན་སི་ཕི་སྤྲད་དགོས་རེད་བ། ཊི་ཀེ་ཊི་ཉོས་བྱས་ནས་སྒོ་ནས་འཛུལ་གི་ཡོད་ཙང་སྒོ་ཆེན་དེ་མེན་ཨེན་ཊི་རན་སི་བྱས། ཨ་ནི་འདི་ནས་ཡར་འཛུལ། རེད་བ། འཛུལ་ཟེར་དེ་ནང་ལོགས་ཡ་ཨེན་ཊར་ཟེར་དེ་རེད་བ། འཛུལ་བྱས། ཨ་ནི་འཛིན་བྱང་ཟེར་དེ་ད་ཊི་ཀེ་ཊི་འདྲ་བོ་ཅིག་རེད། ང་ཚོ་ཁང་པའི་སྒོ་ནང་ལ་ཡ་འཛུལ་ཡས་ཀྱི་ཨེན་ཊི་རན་སི་གི་ཕི་ཐོག་ནས་ཊི་ཀེ་ཊི་ཅིག་ལག་པར་སྤྲད་ཀྱི་འདུག་བ། འོ་འདི་འཛིན་བྱང་ཊི་ཀེ་ཊི་འདི་ལ་འཛིན་བྱང་ཉོས་རྗེས་ད་ཉོས་ཚར་བའི་རྗེས་ལ་ད་ཉོས་རྗེས་བྲིས་འདུག་བ། ཊི་ཀེ་ཊི་འདི་ཉོས་ཚར་བའི་རྗེས་ལ་ཟེར་དེ་ལ་ཉོས་རྗེས་བྱས། རང་ཉིད་གང་ལ་དགའ་བའི་ཤིང་ཏོག་ཟ་ཆོག་པ་དང་། འགྲིག་སོང་ཨ། འོ་ཡ། འོ་དེར་ད་ཤིང་ཏོག་འདི་བཞག་ས་ཞིག་ད་གཞས་བཏང་གི་འདུག་ད་གཞས་ཞེ་པོ་འཁྲབ་ཀྱི་ཡི་གེ་འདི་ཚང་མ། ད་དེ་སྤུ་གུ་ཚོ་ལ་དགའ་ཡ་ཆེད་དུ་བཟོས་བཞག་རེད་པ། ཁྲ་ཁྲ་པ་ཁྲ་བཟོས་ཏེ། སྤུ་གུ་ཚོ་མིག་ལྟ་གི་ཡོད་པ་དེ་ཡག་པོ་ལྟ་ཤོག་ཨ། ད་འདི་ཀློག་ཡ་རེད་ད་ང་ཚོ། ཤིང་ཏོག་ཟ་ཆོག་པ་དང་། ནང་དུ་ཁྱེར་ན། འདི་ནང་ཟེར་དེ་ང་ཚོ་ཁང་པ་སོ་སོ་བསྡད་ས་གི་ནང་ཁང་པ་ཧོམ། རེད་བ། ཤིང་ཏོག་ཕ་གི་ནང་ལ་ལྡུམ་ར་ནང་ལ་འགྲོ་ནས་ཤིང་ཏོག་སོ་སོ་ག་རེ་ཟ་ན་ཟ་ཆོག་གི་འདུག་དེ། ཡིན་ན་ཡང་ནང་དུ་ཁྱེར་ན། སོ་སོ་ཤིང་ཏོག་ཟ་ཚར་ནས་སོ་སོ་ནང་ལ་ཚང་མ་ཞིག་ཁྱེར་འགྲོ་རེད་བ། ནང་དུ་ཁྱེར་ན་རིན་འབབ་སྤྲད་དགོས། རིན་འབབ་ཟེར་དེ་ནམ་རྒྱུན་ང་ཚོ་ཁ་ནས་རིན་འབབ། འདི་ལ་རིན་འབབ་བྲིས་འདུག་བ། རིན་འབབ་མ་ལབ་པ་བྱས། ང་ཚོ་རིན་པ་འདྲ་བོ་ཞིག་ལ་འབབ་ཟེར་དེ་ཚིག་དེ་བ་མ་ལབ། མ་ནི་པ་གཅིག་པུ་ཞིག་བྲིས་བཞག་ན་རིན་པ། ང་ཚོ་རིན་པ་སྤྲད་དགོས་རེད། རིན་པ་སྤྲད་དགོས་མ་རེད་ཟེར་ནམ་རྒྱུན་ང་ཚོ་སྐད་ཆ་བཤད་ཀྱི་ཡོད་པ། འོ་འདི་གཞི་བཟུང་བྱས་ནས་ལབ་ན་ཡང་མ་འགྲིག་པ་ད་མི་འདུག་ཨ། ད་ད་ལྟ་ཁོ་རང་གི་ཡང་ཡི་གེ་གི་འགྲོ་སྟངས་ཡི་གེ་འདྲ་བོ་ཞིག་བྲིས་བྱས་རིན་འབབ་ཟེར་དུས་ཙམ་པ་ལ་རིན་པ་ག་ཚོད་བབས་ཀྱི་འདུག་ཟེར་བྱས་ང་ཚོ་མར་བབས་འབབ་འབབ་ཟེར་དེ་ད་བབས་དང་འབབ་གཉིས་དོན་དག་གཅིག་པ་རེད་བ། འདས་མ་འོངས་ཀྱི་ཚིག་གི་སྒྲ་གདངས་གཅིག་གི་ཁྱད་པར་རེད་མ་གཏོགས་ཨ་ནི་བབས་ཟེར་དེ་དང་འབབ་ཟེར་གཉིས་གཅིག་པ་རེད་བ། འོ་དོན་དག་གཅིག་པ་རེད་ད། བྱེད་དུས་ཙམ་པ་ལ་རིན་པ་ག་ཚོད་བབས་ཀྱི་འདུག་འདི་སྤྲད་དགོས་ཀྱི་རེད་ཟེར་སོ་ཅི་ལ་རིན་འབབ་སྤྲད་དགོས་བྲིས་པ་རེད། ད་ཡིན་ན་ཡང་འདི་ཚིག་འདི་གོ་ཁག་པོ་ཅིག་ང་ཚོ་ཁ་སྐད་ནང་ལ་འདི་ཐ་སྙད་འདི་བེད་སྤྱོད་ཞེ་དྲག་མ་བྱེད། རིན་པ་འདྲ་བོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ཙང་ཨ་ནི་ཡང་སོ་སོ་འདི་ལ་གོ་བདེ་བའི་ཆེད་དུ་དོན་དག་གོ་ཡ་གཅིག་པ་སླེབས་ཀྱི་རེད། རིན་བབས་དང་རིན་འབབ་དང་རིན་པ་འདྲ་བོ་དེ་ལབ་པ་ཡིན་ན་གོ་ཡ་གཅིག་པ་རེད་བ། རིན་པ་སྤྲད་དགོས་རེད། རིན་པ་སྤྲད་དགོས་བྱས། ང་ནི་ཀུ་ཤུ་ལ་དགའ་པོ་ཡོད་པ་དང་། ང་ནི་ཀུ་ཤུ་ལ་དགའ་པོ། ད་སོ་སོ་ཀུ་ཤུ་ལ་དགའ་གི་འདུག་ཨ། འོ་དེ་རེད། ང་ནི་ཀུ་ཤུ་ལ་དགའ་པོ་ཡོད་པ་དང་། ཨ་མ་ལགས། ཟེར་བ། སོ་སོའི་ཨ་མ་རེད་ད། ཨ་མ་ལགས་ཚ་ལུ་མ་ལ་དགའ་པོ་ཡོད་རེད་བྱས། ཨ་མ་ཚ་ལུ་མ་ལ་དགའ་པོ་ཡོད་རེད། ང་ནི་ཀུ་ཤུ་ལ་དགའ་པོ་ཡོད། ད་གཅུང་མོ། ད་གཅུང་མོ་ཟེར་ད་སྤུན་ཀྱག་བུ་མོ་ཆུང་ང་དེ་རེད་ད། གོ་སོང་ཨ། དེ་མོ་ཟེར་དུས་ཙམ་པ་ལ་བུ་མོ་ལ་གོ་ཡ་བྱེད། གཅུང་ཟེར་དུས་ཙམ་པ་ལ་ཆུང་ང་བྱེད། ཡང་སྤུན་ཀྱག་བུ་མོ་ཆེ་བ་ཡིན་པ་ཡིན་ན་ཞབས་ཀྱུ་དེ་མ་བྲིས་པ་བྱས་འགྲེང་བུ་ཞིག་བྲིས་ནས་གཅེན་ཟེར་ང་གི་ཚབ་ལ་ན་བྲིས་ནས་རྗེས་འཇུག་ང་ཟེར་གཅེན་མོ་ཟེར་བྲིས་ནས་ཡང་འདི་རྒན་པ་ལ་རེད། གཅུང་མོ་ཟེར་ན་ཆུང་ང་བྱེད་ཡིན་པ། འོ་ཡ། ཁ་ཆེ། ཕ་ཁ་ཆེ་འགྲོ། འདུག་བྱས། ད་གཅུང་མོ་ནི། ད་གཅུང་མོ་ག་རེ་ལ་དགའ་བོ་ཡོད་ལབ་ན་འབྲི་ཏ་ས་འཛིན་དང་། གཅུང་མོ་དེ་འབྲི་ཏ་ས་འཛིན་ལ་དགའ་བོ་འདུག་བ། འོ་ཡ་འདི་བྱས། ཡ་ད་དེ་ནས་པཱ་ལགས་འདི་འདུག་བ། པཱ་ལགས་ག་རེ་ལ་དགའ་བོ་ཡོད་ཟེར་ན་ཁམ་བུ་ལ་དགའ་བོ་ཡོད་རེད་ཅེས། པཱ་ལགས་ཁམ་བུ་ལ་དགའ་བོ་ཡོད་རེད་རོ། ད་བྱེད་དུས་ཙམ་པ་ལ་འདི་ནང་ལ་སོ་སོ་འགྲོ། ང་ནི་ཀུ་ཤུ་ལ་དགའ་བོ་བྱས། ར་ང་ཀུ་ཤུ་ལ་དགའ་བོ་ཡོད་བྱས། ཨ་ནི་ཨ་མ་ལགས་ཚ་ལུ་མ་ལ་དགའ་བོ་ཡོད་རེད་བྱས། ཨ་ནི་གཅུང་མོ་ནི་འབྲི་ཏ་ས་འཛིན་ལ་དགའ་བོ་ཡོད་རེད་བྱས། བཞི་ཆགས་གསུམ་ཆགས་སོང་ཨ། ད་བཞི་པ་དེ་པཱ་ལགས་རེད་དོ། པཱ་ལགས་ཁམ་བུ་ལ་དགའ་བོ་ཡོད་རེད་བྱས། ད་འོང་འདི་ཚོ་ལོག་ལ་ཉན་ཡ། ད་ཐོ་གཙོ་བོ་དེ་ཉིན་ཐོ་འདྲ་བོ་ད་འདི་ཚོ་གཙོ་བོ་སྒྲུང་ནང་གི་སྙིང་དོན་འདི་ཚོ་རེད་དོ་ཨ། གཙོ་བོ་དེ། དེ་ནས་ག་རེ་བྱེད་ཀྱི་འདུག་ང་ཚོས་ད། ད་ང་ཚོས་ག་རེ་བྱེད་དགོས་རེད་དེ། ང་ཚོ་ནམ་རྒྱུན་ང་ཚོ་ཚོ་ཟེར་ཙམ་པ་ཚ་ན་རོ་ཚོ་གཅིག་པུ་བྱེད་པ། ད་ཚོས་ཟེར་དེ་ས་བྲིས་དུས་ཙམ་པ་ལ་ཨ་ནི་འདི་ནང་ལོགས་ལ་བྱ་བ་ཅིག་སྟོན་གྱི་ཡོད་རེད། ང་ཚོས་བྱ་བ་ཅིག་བྱེད་ཀྱི་ཡོད་ཟེར་གྱི་སྟོན་ཡ་ལ་ཨ་ནི་ས་ཅིག་བྲིས་པ་རེད། བྱས་ཙང་ནམ་རྒྱུན་གྱི་ས་འདི་ལ་ནམ་རྒྱུན་ག་རེ་ལབ་ཡ་ཟེར་ན་བྱེད་འབྲེལ་ལས་ཚིག་བྱེད་འབྲེལ་ལས་ཚིག་ས་ག་ས། བྱེད་སྒྲ། བྱེད་སྒྲ་ཟེར་གྱི་རེད་བ། བྱེད་ཀ་བྱེད་ཟེར་དེ་ལས་ཀ་བྱེད་ཡ་གི་ཨ་ནི་སྟོན་ལས་ཀ་བྱེད་ཀྱི་ཡོད་པ་སྟོན་ཡ་གི་ཚིག་གི་སྒྲ་གཅིག་ལ་བྱེད་སྒྲ་འདུག་ལབ་ཤར། མི་འདུག་ད་གང་ལྟར་བྱེད་པ་པོ་ཡིན་པའི་གི་ད་ང་ཚོ་ཟེར་དེ་བྱེད་པ་པོ་རེད་ཟེར། ང་ཚོ་ཟེར་དེ་ལས་ཀ་བྱེད་མཁན་གྱི་ཨ་ནི་གང་ཟག་དེ་ཡིན་ལབ་ཡ་ལ། བྱེད་སྒྲའི་ཁ་ས་བྱེད་སྒྲ། བྱེད་པ་པོ་བསྟན་པའི་སྒྲ་གཅིག་ལ་བྱེད་སྒྲ། རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་གྱི་ཡོད་བ། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་གསུམ་པ་བྱེད་སྒྲ་བྱེད། ད་འདི་གསལ་པོ་ཞེ་པོ་ད་ཁྱོད་ཚོ་གི་ཚུར་ཐོག་གོ་མ་རེད། ཨམ་ཅོག་ནང་ལ་པ་ར་པ་ར་མཚམས་དང་ཏོག་ཙམ་བླུགས་བཞག་ན། ཡང་རྗེས་མ་ཡ་འཛིན་གྲྭ་ཐོག་ལ་འགྲོ་དུས་ཙམ་པ་ཚིག་འདི་ཨམ་ཅོག་ལ་གོ་དུས་དེ་ཨ་སྔོན་མ་སྔོན་མ་ང་འདི་འདྲ་ཞིག་གོ་ས་ད་འདི་འདི་རེད་དོ་བ་བསམ་ཡ་ཞིག་སླེབས་ཀྱི་རེད་རྗེས་མ། འོ་ཡ་ད་འདི་ཡིན་ད། ང་ཚོས་ད་ག་རེ་བྱེད་ཀྱི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་མིག་ལྟ། བྱ་བ་ག་རེ་བྱེད་ཀྱི་འདུག་ཨེག་ཤན་ག་རེ་འདུག་ཝརབ་ག་རེ་ཡོང་གི་འདུག་ད་འདི་ས་དེ་གི་ཨིན་ཇི་འདྲ་བོ་ཆ་བཞག་ན་ཨེག་ཊར་སྟོན་གྱི་ཡོད་རེད་ས་དེ་གི། གོ་སོང་ང་། ང་ཚོ་ཟེར་དེ་ཨེག་ཊར་རེད་ཤག་ལབ་ཡ་གི་ཚབ་ལ་ས་ཞིག་བྲིས་པ་རེད། གོ་སོང་བས། ད་ཨེག་ཤན་ག་རེ་ཡོད་ད་བ་སླེབས་ཀྱི་རེད་བ། ཡ་ད་འདི་ཡིན་ད། ང་ཚོས་སོ་སོ་དགའ་བའི་ས། ང་ཚོས་བྱས་སོ་སོ་དགའ་བའི་ཤིང་ཏོག་སོ་སོ་སོ་ལ་དགའ་པོ་ཡོད་པའི་གི་ཤིང་ཏོག་ཟས་པ་མ་ཚད་རེད་བ། ད་ཤིང་ཏོག་ཟ་གིན་ཡོད། ང་ཚོ་འདི་ལ་ཤིང་བསྡད་ནས་ཤིང་ལྡུམ་ར་ནང་ལ་བསྡད་ནས་ཤིང་ཏོག་ཟས་པ་ཡིན། ཤིང་ཏོག་ཟ་བ་ཙམ་གྱིས་མ་ཚད་པ་ད་དུང་ག་རེ་བྱེད་ཀྱི་རེད་ཟེར་ན། བཏོགས་ནས་ཀྱང་། བཏོགས་ཟེར་དེ་ང་ཚོ་བཀོག་པའི་སྐད་ཆ་རེད། ང་ཚོ་ཁ་སྐད་ནང་ལ་ངས་ཀུ་ཤུ་མང་པོ་ཞིག་བཀོག་ཡིན། ང་ཤིང་ཏོག་མང་པོ་ཞིག་ཚུར་བཀོག་ནས་ཟ་ཡིན་ཟེར་གྱི་འདུག་བ། འོ་འདི་གི་ཚབ་དེ་ལ་བཏོགས་ཟེར་གྱི་ཚིག་དེ་རེད། ང་ཚོ་ཁ་སྐད་ནང་ལ་བཀོག་བཀོག་འདྲ་བོ་ཅིག་ལབ་བསྡད་འདུག་བ། དངོས་གནས་བྱས་ན་བཀོག་དང་བཏོགས་གཉིས་ཏོག་ཙམ་ཁྱད་པར་ཡོད་ར། བཏོགས་ཟེར་ན་ཏོག་ཙམ་ཚིག་དེ་ཡག་ག་འདུག་བ། ཤིང་ཏོག་བཏོགས། ཡ་ཡང་ཕར་འགྲོ་ཤིག་ཤིང་ཏོག་བཏོགས། ས་བཀོག་ཟེར་ལབ་འདུག་བཀོག་ཟེར་ཙམ་པ་ས་བ་ཅིག་ལ་མར་བཀོག་བསྡད་པའི་བཟོ་ཅིག་གོ་འདུག་ཨ། ཡ་ད་ཡིན་པ་ཆ་ཞུ། བཏོགས་ནས་ཟེར་དེ་ང་ཚོ་ཤིང་ཏོག་བཀོག་ནས་ཟེར་རུ་དེ་རེད་ད། བཏོགས་ནས་ཀྱང་། ཨ་ནི། དེ་ཀྱང་ཟེར་རྒྱུ་མཚན་ག་རེ་ཟེར་ན། ལྡུམ་ར་ནང་ལ་བསྡད་ནས་ཅིག་ཟ་གི་ཡོད་རེད་བ། ཤིང་ཏོག་ཚང་མ། ཤིང་ཏོག་ཟ་བ་མ་ཚད་ད་ཤིང་ཏོག་ཟ་བ་མ་ཚད་གཞན་དག་ཅིག་བྱེད་ཀྱི་ཡོད་ཙང་ད་ཐེངས་མ་གཉིས་ཆགས་པ་ཡིན་ཙང་ཨ་ནི་དེ་ལས་རྒྱན་སྡུད་ཀྱི་ཚིག་ཟེར་ནས། ཀྱང་སྒྲ་སྟོན་པ་རེད། ཀྱང་ཟེར་དེ་རྒྱན་སྡུད་རེད་བ། ཁོ་ཡང་བསྐྱར་ཟེར་གི་ཡང་བསྐྱར་ཟེར་དེ་ཁོ་ཐེངས་མ་གཅིག་བྱས་པ་མ་ཚད་ཡང་བསྐྱར་བྱེད་ཀྱི་ཡོད་ཟེར་རེད། ཤིང་ཏོག་ཟ་བ་མ་ཚད་ད་ཁོང་ཚོ་ཁྱེར་འགྲོ་བའི་བསམ་བློ་བཏང་གི་ཡོད་ཙང་། བཏོགས་ནས་ཀྱང་། རིན་པ་སྤྲད་དེ། ད་དེ་འདི་ངས་རྐང་ཚུགས་འདི་ལ་ངས་རིན་པ་ཟེར་བཞག་པ་ཡིན། རྐང་ཚུགས་འདི་ལ་ཡི་དངོས་གནས་བྱས་ན་རིན་འབབ་ནང་བཞིན་གང་དེ་ད་ཅི་ནང་བཞིན་ཡོད་རེད། ངས་རིན་པ་ཟེར་དེ་བཞག་ཡིན། དེ་སུ་གོ་བདེ་ཡ་དང་ཚིག་ལ་གོ་ང་ཚོ་ཁ་སྐད་དང་འདྲ་པོ་རེད་ཅིག་མ་སླེབས་ཀྱི་འདུག་བ། བྱས་ཙང་མཚམས་མཚམས་ཡི་གེ་དེ་མང་དྲགས་ན། ཁ་སོག་རེད། ཅིག་སྤུ་གུ་ལ་ད་དཀའ་ངལ་སྤྲད་པ་ཨ་ཅང་ཅང་དང་མི་རྒན་པ་ལ་ཡང་དཀའ་ངལ་སྤྲད་བསྡད་མཁན་འདྲ་ཆགས་རོགས་འདུག་ཨ། དེ་ཨ་ནི་ཡང་དག་ཡིག་གཙོ་བོ་རེད་ཅེས་ལབ་ཀྱི་མེད་པ་ཡིན་ཙང་ཁོ་ཁ་སྐད་མགོ་ཚོས་ཡ་ལ་ནི་ཁ་སྐད་ནང་བཞིན་ཅིག་ཡོད་པ་ཡིན་ན་བཞག་ན་འགྲིག་གི་འདུག་བ། ཁོ་དག་ཡིག་ལ་གནོད་པ་ཞེ་དྲག་ནི་སྐྱེལ་གྱི་མི་འདུག་བ། རིམ་འབབ་ལབ་པ་དང་རིམ་པ་ཟེར་ལབ་པ་ཡིན་ན་གནོད་ནི་སྐྱེལ་གྱི་མི་འདུག་བ། འདི་གི་དེ་འདྲ་བཞག་ན་ཡག་ག་འདུག་བྱས་ཙང་རིམ་པ་སྤྲད་དེ། ད་རིམ་པ་སྤྲད་དེ་ལབ་པ་དང་རིམ་པ་སྤྲད་ནས་ལབ་པ་གཉིས་གཅིག་པ་རེད། ད་གོ་སོང་ང་། ག་ས་དེ་ལ་ནས་བྲིས་ཡང་བསྐྱར་ནས་རོ། དེ་འདྲ་ནས་མང་དྲགས་ན་ཨམ་ཅོག་ལ་སྙན་པོ་ཡོད་མ་རེད་བ། ང་ཚོ་ཟློས་སྐྱོན་ཟེར་གྱི་རེད། ཟློས་སྐྱོན་ཟེར་ན་ཡང་བསྐྱར་ཡང་བསྐྱར་གཅིག་པ་གཅིག་རྐྱང་ལབ་ན་འདི་མ་སྙན་པའི་གི་སྒྲ་ཅིག་སྐྱོན་ཡོད་པ་ཡིན་ཙང་ཟློས་སྐྱོན་ལབ་དགོས་རེད། བྱས་ཙང་དེ་ལ་རྟོགས་ནས་ཀྱང་རིམ་པ་སྤྲད་དེ་ལབ་ན་ཨམ་ཅོག་ལ་སྙན་པོ་འདུག་ཚིག་གཞན་དག་རོ་ཅིག་ཆགས་འགྲོ་འདུག་ཨ། འོ་ཡ། ད་དེ་ཨིན་ཇི་ནང་ལོགས་ཀྱི་ཚིག་འདི་འདྲ་ཡོད་དེ་ཡོད་རེད་བ། བྱས་ཙང་ཚིག་བརྗེ་པོ་རྒྱག་གི་འདུག་ཨ། ཚིག་གོ་ཡ་གཅིག་པ་ཡིན་པ་ནི་དོན་དག་དེ་གི་ལྟ་ནས་ཚིག་སྒྲ་ཁ་ཁ་ཕུ་གཅིག་དང་གཅིག་པ་རེད་ད། རྟོགས་ནས་ཀྱང་རིམ་པ་སྤྲད་དེ། ཕྱིར། ད་ཕྱིར་ཟེར་ཙམ་པ་ད་ཕར་ལོག་པའི་སྐད་ཆ་རེད། ཕར་རྒྱབ་ཤུད་བརྒྱབ་ནས་ཕར། ཁོ་ཚོ་དང་པོ་ནང་ནས་ཚུར་ཤིང་ཏོག་ཡོད་ས་གི་ལྡུམ་ར་ནང་ལ་སླེབས་ནས་ད་ནང་ལ་ཕར་ལོག་འགྲོ་ཡ་འབྱོར་བ། རི་ཊརན། ཨིན་ཇི་འདྲ་པོ་བྱས་ན་རི་ཊརན་ཟེར་གྱི་འདུག་བ། འོ་འདི་གི་ཚབ་དེ་ལ་ཕྱིར་བྱས། ཕྱིར། རང་ཁྱིམ་དུ་ལོག་པ་ཡིན་བྱས། གོ་སོང་ཨ། ཕར་ལོག་འགྲོ་རེད། རེད་བ། འོ་ཡ། ཨ་ནི་ཡང་བསྐྱར་ཕར་ལོག་པ་ཡིན་ཟེར་སོ་ཅིག་ད་ཡང་བསྐྱར་སོ་རུ་ཆགས་སོ། ཡང་བསྐྱར་ཕར་ལོག་པ་ཡིན་ཟེར་སོ་ཅིག་ལ་གོ་གི་འདུག་བ། ཡ་འདི་ཡིན་ད། བྱས། ད་སྒྲུང་འདི་མདོར་བསྡུས་འདྲ་བོ་ཅིག་ཚར་སོང་ཨ། ད་སྒྲུང་འདི་མདོར་བསྡུས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཉིན་འདི་གི་ཐོ་འདྲ་བོ་འདི་ནང་ལ་ག་རེ་བརྒྱབ་སོང་། ཚེས་གྲངས་ཟླ་བ་བྱས་ལོ་བྱས་ཚེས་གྲངས་ཚང་མ་མར་བཀོད་ནས། ཨ་ནི་དེ་རིང་ཉིན་མོ་དེ་གནམ་གཤིས་དེ་དཔེ་མི་སྲིད་དྭངས་པོ་འདུག་གནམ་གཤིས་དྭངས་པོ་ཡོད་ཙང་ཁོ་ཚོ་འཆར་གཞི་ག་རེ་བཏིང་པ་རེད། འཆར་གཞི་དེ་ནང་ལོགས་ལ། ཕ་མ་གཉིས་ཟེར་པཱ་ལགས་ཨ་མ་ལགས་བྱས། ཨ་ནི་སོ་སོ་བྱས། ང་ཟེར་དེ་སོ་སོ་སོར་གོ་ཡ་རེད་ཅེས་པ་ཆ་ད་ཐོ་བྲིས་མཁན་སུ་ཡིན་ན། རའི་ཊར་སུ་ཡིན་ན་དེ་ལ་ང་ཟེར་གོ་དགོས་རེད་བ། ད་དཔེར་ན་ད་ལྟ་ང་རང་ཚོ་གི་རའི་ཊར་དེ་སོ་སོ་ཡིན་བསམ་གྱི་འདུག་ན། ཉིན་ཐོ་བྲིས་མཁན་དེ་མི་དེ་སོ་སོ་ཡིན་བསམ་གྱི་འདུག་ན། ང་ཟེར་ན་སོ་སོ་ལ་བསམ་ན་སྦྱར་བྱས་ན་ཨ་ནི་ཁོ་འཁྲུག་གི་མ་རེད་བ། ང་བྱས་ངེད་ཀྱི་པཱ་ལགས་དང་ཨ་མ་བྱས། ཨ་ནི་སོ་སོ་མཉམ་པོ་སྤུན་ཀྱག་བུ་མོ་ཆུང་ང་བྱས། རེད་བ། ཨ་ནི་ང་ཚོ་བཞི་ཨ་ནི་ཤིང་ཏོག་གི་ལྡུམ་ར་ལ་འཁྱམ་འཁྱམ་ཕྱིན་པ་ཡིན། ཤིང་ཏོག་ལྡུམ་ར་འཁྱམ་འཁྱམ་ཕྱིན་ནས་ཨ་ནི་ཕ་གི་ཤིང་ཏོག་ལྡུམ་ར་ནང་ལ་འགྲོ་ས་གི་ས་ཆ་གི་སྒོ་ཆེན་པོ་ཞིག་འདུག་འདི་སྒོ་ཆེན་པོ་དེ་ནས་རིན་པ་སྤྲད་བྱས། ཨ་ནི་བྱུང་འཛིན་ཉོས། ཨ་ནི་འདི་ནས་ནང་ལོགས་ལ་ཡར་འཛུལ་ནས་ནང་ལོགས་འགྲོ་བ་ཡིན། ཨ་ནི་ནང་ལོགས་ལ་ཤིང་ཏོག་མང་པོ་ཟ་ཡ་འདུག་ཚང་མ་ཟ་ཆོག་གི་འདུག་སོ་སོ་ག་རེ་ཟ་ས་རེད་ཤག་ཟ་དུས་ཙམ་པ་ལ་ཨ་ནི་ཤིང་ཏོག་གི་འདོད་པ་ཡོད་སྟངས། ཨ་ནི་འདོད་པ་ཁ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 ་རེད་ཤག་ང་ཚོ་མི་གཤིས་ལ་ཚང་མ་གཅིག་པ་རེད་མི་འདུག་ང་ནི་ཀུ་ཤུ་ལ་དཔེ་དགའ་པོ་ཡོད། ངའི་ཨ་མ་ལགས་ཚ་ལུ་མ་ལ་དགའ་པོ་འདུག་ཨ་ནི་ངའི་སྤུན་ཀྱག་བུ་མོ་ཆུང་ང་གཅུང་མོ་ནི་འབྲི་ཏ་ས་འཛིན་ལ་དགའ་པོ་འདུག་ད་ངའི་པཱ་ལགས་ནི་ཁམ་བུ་ལ་དགའ་པོ་འདུག་ལ། ད་ཁོང་ཚོ་མི་བཞི་དེ་ཤིང་ཏོག་ཁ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 ་ཟ་སོང་བ། ད་དེ་ཟ་ནས་ཨ་ནི་རྗེས་ལ་ག་རེ་བྱས་སོང་ལབ་ན། ད་རྒྱགས་ཚད་ཟ་རུ་ད་མང་པོ་ཞེ་པོ་ཟ། ཚུར་འདོད་པ་ཚིམ་པ་ཆ་ཚང་ཟས་ནས་ད་ནང་ལ་ཕར་ལོག་འགྲོ་དུས་ཙམ་པ་ལ་ནང་ལ་ཡང་བསྐྱར་ད་ཁྱེར་ནས་ནང་ལ་ཁྱེར་ནས་འགྲོ་དགོས་བསམ་བྱས། ད་ཁོང་ཚོ་ནང་ལ་ཁྱེར་རྩིས་རྒྱག་གི་ཡོད་རེད་ཤིང་ཏོག་ནང་ལ་ཁྱེར་ན་ཨ་ནི་ཁོང་ཚོས་ཀྱི་ཡང་བསྐྱར་རིན་པ་སྤྲད་དགོས་རེད། ད་ཕྱི་ལོགས་ལ་ཁྱེར་ནས་འགྲོ་ན་ཡང་བསྐྱར་རིན་པ་ལེགས་པར་སྤྲད་དགོས་རེད། ད་ཅི་པེ་ཤ་སྤྲད་པ་ཚིག་གི་མ་རེད། ཡང་བསྐྱར་སྒོ་ནས་སྤྲད་དགོས་རེད་ཟེར་སོང་། ཨ་ནི་ཡང་བསྐྱར་ཨ་ནི་ཤིང་ཏོག་མང་པོ་བཏོགས་ནས་ཨ་ནི་རིན་པ་ཅིག་ཐེབས་པ་སྤྲད། ཨ་ནི་ནང་ལ་ཕར་ལོག་ནས་ཕྱིན་པ་ཡིན་ལབ་སོང་བ། ད་འདི་སྒྲུང་རྡོག་རྡོག་གི་གནས་ཚུལ་འདྲ་བོ་ཅིག་ཉི་མ་གཅིག་གི་ཕྱོགས་བསྡོམས་ཀྱི་སྒྲུང་དེ་དེ་འདྲ་རེད། ད་སྒྲུང་དེ་མགོ་ཚོས་ཚར་བའི་རྗེས་ལ་ད་འདི་ལ་བྱེད་སྒོ་རྣམ་གཞག་སྐད་ཆ་ཡིན་པའི་སྐད་ཆ་རེད། ད་བྱེད་སྒོ་རྣམ་གཞག་ཟེར་ཙམ་པ་ད་སོ་སོའི་གི་སྒྲུང་འདི་ལ་དཔག་པ་སོ་སོའི་ང་ཚོ་མ་ཟེར་ན་ག་རེ་བྱེད་མཁན་སོ་སོ་འདི་ནང་ལ་དྲི་བ་ག་རེ་བཏང་གི་འདུག་གཅིག་བྱས་བྱས་ད་གཅིག་བྱེད་དགོས་ར། ད་སོ་སོ་བྱས་ཟིན་ན་ད་སྒྲུང་འདི་ལ་ད་སོ་སོ་སྦྱོང་བརྡར་འདྲ་བོ་བྱས་ན་འདྲ། ད་སྒྲུང་འདི་ལ་ད་སོ་སོ་ཨིན་ཇི་དང་མ་སོང་ན་ས་མ་རའི་ཛི་བཟོ་ཆགས་ཀྱི་རེད་པ། ཡ་ཚིག་སྡོམ་སྒྲུང་འདི་སྡོམ་ད་ཅི་ངས་གི་འགྲེལ་བཤད་རྒྱག་རོགས། དེ་ཡིན་ན་སྒྲུང་འདི་སོ་སོས་ཀློག་གི་ཡོད་ན་འོ་འདི་གི་ཚབ་བཟོ་འདི་ལ་བྱེད་སྒོ་བྱེད། ད་བྱེད་སྒོ་ག་རེ་བྱས་ནས་སྟོན་དགོས་རེད་ཟེར་ན་དྲི་བ་གཅིག་བཏང་ནས་ཨ་ནི་བྱེད་སྒོ་བཟོས་བཅུག་དགོས་རེད། དྲི་བ་ག་རེ་བཏང་སོང་། གལ་སྲིད་ལབ་སོང་བ། གལ་སྲིད་ཟེར་དེ་ཨིན་ཇི་ནང་མ་སོང་ན་ཨེཕ་ལབ་ཡ་སུ་སྦྱར་བ། གལ་སྲིད་ཁྱེད་རང་ཤིང་ཏོག་ལྡུམ་རར། ཤིང་ཏོག་ལྡུམ་རར་ལབ་པ་དང་དེ་ར་གཉིས་འདུག་བ། ར་དང་པོ་དེ་ལྡུམ་ར་ཟེར་གྱི་ཚིག་གི་ཐ་སྙད་ཀྱི་མིང་བྱས་མིང་ཚིག་རེད་བ། ལྡུམ་ར་ཟེར་དེ་ལྡུམ་ར་ཟེར་དེ་མིང་ཚིག་བྱས། ཨ་ནི་ར་གཉིས་པ་དེ་ལ་རར་ལབ་ནས་ར་གཉིས་པ་བྲིས། འདི་ལ་དོན་གྱི་ཚིག་རེད། ལ་དོན་གྱི་ཚིག་ཟེར་དུས་ཙམ་པ་དེ་ལ་ར་བྲིས་ཡོད་རེད་དེ། ར་དེ་གི་ཚབ་ལ་ལ་ཅིག་བཞག་པ་ཡིན་ན་ལ་གི་དོན་དག་དང་གཅིག་པ་གཅིག་རྐྱང་རེད། ལྡུམ་ར་ལ་ཟེར་ཚོད་ལ་ལྡུམ་རར་ལབ་པ་རེད། ཁ་སོ་ཨ། འདི་ར་དེ་ལ་གི་དོན་དག་དེ་གཅིག་པ་རེད། བྱས་ཙང་ར་དེ་ལ་དོན་ཟེར། ར་དེ་གི་མིང་ལ་ལ་དོན་ཟེར། ལ་དོན་གྱི་ཡི་གེ་ནམ་རྒྱུན་ང་ཚོ་བདུན་ཡོད་པ། སུ། རུ། ར། དུ། ན། ལ། ཏུ་ཟེར་ལབ་བྱས་ད་ཡི་གེ་འབྲུ་བདུན་འདུག་བ། འོ་ཡི་གེ་འབྲུ་རྣམ་པ་མ་འདྲ་བ་འབྲུ་བདུན་དེ་ཆ་ཚང་ལ་དོན་ཟེར་གོ་རེད། ལ་དོན་རྣམ་པ་བདུན་ཡིན་ཏེ། སུ་རུ་ར་དུ་ན་ལ་ཏུ། ལ་དོན་རྣམ་པར་བདུན་ཡིན་ཏེ། བདུན་ཡོད་རེད། གྲངས་ཀ་བདུན། འདི་ཡི་གེ་འདི་ཆ་ཚང་ལ་ལ་དོན་ཟེར་གོ་རེད། ལ་གི་དོན་དག་དེ་གཅིག་པ་གཅིག་རྐྱང་སྟོན་གྱི་ཡོད་རེད། དེ་ཚོ་ཁོ་ཡིག་གཟུགས་ཁ་ཁ་བེད་སྤྱོད་ཁ་ཁ་བྱས་པ་རེད་མ་གཏོགས་དོན་དག་གཅིག་པ་རེད་བ། འོ་འདི་ཡིན་ད། བྱས་ཙང་ལྡུམ་རར་ལབ་པ་དང་ལྡུམ་ར་ལ་ལབ་པ་གཉིས་གཅིག་པ་ཆགས་བསྡད་ཡོད་རེད། ལྡུམ་རར་སོང་ན། རེད་བ། སོང་ན་ཟེར་དེ་ང་ཚོ་འགྲོ་བའི་གི་ད་བྱ་ཚིག་འདས་པ་དེ་ལ་སོང་ཟེར་གི་རེད་བ། ང་ཚོ་འགྲོ་ཟེར་གི་ཚིག་འདི་ད་ལྟ་བ་དང་མ་འོངས་པ་གཉིས་ཀ་བྱས། ཨ་ནི་ཁོ་འདས་པ་བྱས་པ་ཡིན་ན་ང་ཕ་གི་ལ་འགྲོ་བ་ཡིན་ཟེར་གི་འདུག་དངོས་གནས་བྱས་ན་ད་ཡིག་ཆ་ནས་སྐད་ཆ་བཤད་ན་ང་ཕ་གིར་འགྲོ་ཡིན་ལབ་ཡ་ཅིག་རེད་བ། འདི་ད་ཡིག་ཆ་ནས་བཤད་ན་འདི་ནོར་བསྡད་ཡོད་རེད། ང་ཚོ་ཕ་གི་ལ་འགྲོ་ཡིན་མ་རེད། ང་ཕ་གི་ལ་ཕྱིན་པ་ཡིན། ཡང་སོང་བ་ཡིན། རེད་བ། སོང་ཟེར་དེ་ཡང་མཚམས་མཚམས་སོང་དེ་འདས་ཚིག་བྱས། ཕྱིན་ཟེར་དེ་ཡང་འདས་ཚིག་རེད། ཡང་སོང་ལ་ཡ་སྐུལ་ཚིག་གི་སྒྲ་བྱས་སླེབས་ཀྱི་འདུག་ཨ། སོང་ཟེར་སྐུལ་ཚིག་གི་སྒྲ་བྱས་སླེབས་ཀྱི་འདུག་བྱས་ཙང་ཡང་ཨ་མདོ་འདི་ཚོ་མཚམས་མཚམས་ཡང་ང་ཚོ་ཕྱིན་ཟེར་གི་ཚབ་དེ་ཨིན་ཇི་ཨ་མདོ་དང་ཁམས་པ་འདི་ཚོ་ཡང་ཐ་སྙད་ནང་ལ་ང་ཚོ་ཕྱིན་ཟེར་གི་ཚིག་འདི་གི་ཚབ་ལ་ཁོ་ཚོ་སོང་ཟེར་འདས་ཚིག་ལ་ང་ཕ་གི་སོང་ཡིན་ཟེར་གི་འདུག་ཨ། ཚིག་ཁོ་འདས་ཚིག་གི་སྒྲ་ལ་སོང་ཟེར་བེད་སྤྱོད་བྱེད་པ་འདུག་ཨ། གང་ལྟར་འོ་འདི་ནང་ལ་ཡ་ནི། བརྟག་པ་མཐའ་བཟུང་བཟོ་འདྲ་ཅིག་ང་ཚོ་hypothetical question འདྲ་བོ་བྱས། གལ་སྲིད་ཁྱེད་རང་ཟེར་ལ་ད་ད་ཅི་ཡི་གེ་སྒྲུང་འདི་ཀློག་པ་རེད་བ། ད་འདི་ན་ག་རེ་ལབ་པ་ཟེར་ན་གལ་སྲིད་ཁྱེད་རང་ཤིང་ཏོག་ལྡུམ་རར་ནང་ལ་ཕྱིན་པ་ཡིན་ན། ཨ་ནི་ཇི་ལྟར་བྱེད་དམ་ཟེར་ཙམ་ཨ་ནི་ཁྱེད་རང་ག་རེ་བྱེད་ས་རེད་ཟེར་ཅིག་ལབ་ཀྱི་ཡོད་རེད། གོ་སོང་བས། གལ་སྲིད་ཁྱེད་རང་ཤིང་ཏོག་ལྡུམ་རར་སོང་ན་ཇི་ལྟར་བྱེད་དམ་ཟེར་ལབ་དུས་ཙམ་པ་ལ། ད་ཁ་སྐད་འདྲ་བོ་ཅིག་ལབ་ན། གལ་སྲིད་ཁྱེད་རང་ཤིང་ཏོག་ལྡུམ་ར་ཞིག་ནང་ལ་ཕྱིན་པ་ཡིན་ན། ཁྱེད་རང་ག་རེ་བྱེད་ས་རེད་པས། ཁྱེད་རང་གིས་ག་རེ་བྱེད་ས་རེད་པས། ཁྱོད་ག་རེ་བྱེད་ས་རེད། ཁྱེད་རང་ག་རེ་བྱེད་ས་རེད་ཟེར་ཡས་སོགས་ཅིག་ལབ་ཀྱི་ཡོད་རེད། ཨ་ནི་བསམ་ཚུལ་ཤོད། ད་ཁྱེད་རང་གིས་ད་བྱེད་ཡས་ཀྱི་ད་ཚིག་ཅིག་མར་ལབ་དགོས་རེད་བ། ཁྱེད་རང་གི་བསམ་ཚུལ་དེ་མར་ཤོད་ལབ་པ་དང་བཤད་ཟེར་བ་གཉིས་གཅིག་པ་རེད། ཡང་ང་ཚོ་སྐད་ཆ་བཤད་ཟེར་ཅིག་འདུག་བ། འོ་འདི་གི་ཚིག་འདི་གི་ཨ་ནི་སྐུལ་ཚིག་གི་སྒྲ་ལ། སྐུལ་ཚིག་ཟེར་ན་མི་ལ་ཕར་སྐུལ་མ་བྱེད་ཡ། མི་ལ་ཕར་བཀའ་བཏང་ཡ་གི་ཚིག་གི་སྒྲ་དེ་བེད་སྤྱོད་བྱེད་དུས་ཤོད་ཟེར་གི་རེད་བ། སྐད་ཆ་ཤོད་ལབ་ཀྱི་རེད་བ། ང་ཚོ་ཁོ་ཚོ་ང་ཚོ་ནམ་རྒྱུན་ད་སྐད་ཆ་བཤད་ཟེར་ལབ་ཀྱི་འདུག་བ། ཡིན་ན་དངོས་གཞི་ན་སྐད་ཆ་ཤོད་ཟེར་ལབ་དགོས་རེད་བ། ད་མི་གཅིག་ལ་སྐད་བཤད་ན། ད་ཁྱོད་ཚོ་སྐད་ཆ་བཤད་ཤོད། ད་ཤོད་ཤོད། ད་ཤོད་ད་ཤོད་ཟེར་ལབ་ཅིག་ཤོད་ཟེར་བའི་ཆེད་གོ་ར། ཁོ་ད་ཡིག་འགྲོ་སྟངས་བྱས་ན། ཡ་ཡ་ད་ག་ད་འདི་ཡིན། ཨ་ནི་ཁྱེད་རང་གི་སྒྲུང་འདི་མར་ཅིག་ཀློག་ནས་ཨ་ནི་ཁ་སྐད་ནང་ལ་ཡ་ག་ཚོད་ལབ་ཐུབ་འདུག་ཅིག་ལྟ་དང་། དེ་ནས་མ་མཐའ་ཡིན་པས་ཨ་ནི་གསུམ་ཞེས་ལབ་ཐུབ་ཡ་ཡིན་ན་ཡག་པོ་རེད། ཨོ་ལྡུམ་ར་ནང་ལ་གལ་སྲིད་ང་འགྲོ་ན་ང་ཅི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 ་བྱེད་ས་རེད་ཟེར། ཨ་ནི་ཕ་གི་འགྲོ་ན་ཨ་ནི་ང་ཅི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 ་བྱེད་ས་རེད་ཟེར། ཨ་ནི་ངས་ཅི་ཅི་ཅི་ལབ་ས་རེད་ཟེར། ང་ཅི་ཅི་ཅི་བྱེད་ས་རེད་ཟེར། གསུམ་ཟེར་ལབ་ཐུབ་ས་རེད་པས། གསུམ་ཟེར་ལབ་མ་ཐུབ་ན་རྐང་གཅིག་ད་ལབ་ཐུབ་ས་རེད་བ། དྲན་པ་བྱས་ནས་ཡིན་གཅིག་མ་བྲིས་དགོས་ཡ་གལ་ཡོད་མ་རེད་པ། ལབ་བསྡད་ན་འགྲིག་གི་རེད། ཁྱེད་རང་ཚོ་ཕར་ཚུར་སྐད་ཆ་བཤད་འདི་འདུག་ཞེས་བྱས། ཡ་ཡ་ཨ་ནི་འདི་འདྲས་ར་ཅིག་ཡིན་ས་ཡོད། དེ་ནི་འདི་མར་འགྲོ་བ་ཡིན་ན། ད་ཅི་དང་པོ་དེར་ངས་འདི་ཕྱི་གསལ་བསྡད་འདུག་བ། ཡ། ཨ་ལས་ངས་འདི་ལ་སྒྲུང་འདྲ་འགྲེལ་བཤད་འདྲ་རྒྱབ་མ་སོང་བསམ་བསམ་ཅིག་ད་ངའི་ཕ་མ་གཉིས་ཞེས་འདི་ད་འགྲིག་སོང་ཨ། ཕ་མ་གཉིས་ཁྱེད་རང་གིས་ཤེས་ཀྱི་ར། ཕ་མ་གཉིས་ཟེར་ན་པཱ་ལགས་དང་ཨ་མ་གཉིས་ལ་ཕ་མ་ལབ་ར། ཕ་མ་གཉིས་བྱས། ངའི་ཕ་མ་དང་། གཅུང་མོ་ཟེར་དུས་ཙམ་པ་སོ་སོའི་སྤུན་ཀྱག་བུ་མོ་ཆུང་ང་དེ་བྱས། ཨ་ནི་ངེད་ཅག་ཟེར་དུས་ཙམ་པ་ད་ང་ཚོ་ཟེར་སོ་ཅིག་རེད་ཤག་ངའི་ཐ་སྙད་དེ་ལ་ལྟ་དུས་ཙམ་པ་ད་ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་འདི་འདྲ་རང་བེད་སྤྱོད་བྱེད་ཀྱི་མེད་བ། མི་འདུག་ངེད་ཅག་ཟེར་དང་། ཨ་ནི་ང་ཚོ་ཟེར་གཉིས་དེ་འདྲ་པོ་འདྲ་པོ་བྱས། ད་གཅུང་མོ་ང་ཚོ། ངའི་ཕ་མ་དང་གཅུང་མོ་ང་ཚོ་ཟེར་ཅིག་ར། ང་ཚོ་པཱ་ལགས་དང་ང་ཚོ་གཅིག་གཅིག་གཅིག་བྱས་ཡིན་ཟེར་གྱི་མེད་པས། འོ་འདི་ཚབ་འགྲོ་ང་ཚོ་ཟེར་དེ། ངེད་ཅག་ཟེར་དེ། མཚམས་མཚམས་ང་ཚོ་བདག་ཅག་ཟེར་དེ་ནི་ཚིག་དེ་ཐོན་གྱི་རེད། བའོ་ད་ག་བདག་ཅ་ག་ཅག་བདག་ཅག་བདག་ཅག་རྣམས་ཀྱི་བླ་ན་མ་མཆིས་པའི་ཨ་ནི་བླ་མ་སྐུ་མདུན་ཡིད་བཞིན་ནོར་བུ་ཟེར་ཡ་སོགས་བྱས་རོ། འོ་དེ་འདྲ་ཡང་མཚམས་མཚམས་ང་ཚོ་ཨ་ནི་བདག་ཅག་གི་སྟོན་པ་སོགས་དེ་ལེགས་འདུག་བདག་ཅག་བའོ་ད་ག་བདག་ཟེར། བདག་ཅ་ག་ཅག་བདག་ཅག་གི་སྟོན་པ་ཟེར་ན་ནི་ང་ཚོའི་སྟོན་པ་ལབ་ར། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཙམ་པ་ང་ཚོའི་ཨ་ནི་སྟོན་པ། ང་ཚོ་ལ་ལམ་ཁ་སྟོན་མཁན་གྱི་སྟོན་པ། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཟེར་བྱས། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་འདི་ལབ་ཀྱི་འདུག་བ། འོ་དེ་ཚབ་སོ་རེད། ད་ག་འདྲ་གཅིག་པ་རེད། གཅུང་མོ་ངེད་ཅག་ཟེར་བ་དང་གཅུང་མོ་ང་ཚོ་ཟེར་ཡས་སོ་ཅི། ང་ཚོ་པཱ་ལགས་དང་གཅུང་མོ་ང་ཚོ། ང་ཚོ་བཞི་ཟེར། ང་ཚོ་ཁ་སྐད་ཡིན་ན་ཨོ་ངའི་ཕ་མ་གཉིས་དང་ང་ཚོ་སྤུན་ཀྱག་ཆུང་བ་ང་ཚོ་ཟེར་ཅིག་ལབ་ཀྱི་ཡོད་བ། འོ་འདི་འདྲ་བོ་ཚབ་རེད་ད། ཡ་ཡ། ངའི་ཕ་མ་དང་གཅུང་མོ་ངེད་ཅག་ཤིང་ཏོག་ལྡུམ་རར་ཟེར་ན་ཤིང་ཏོག་གི་ལྡུམ་ར་ལ། རེད་བ། ང་ཚོ་མེ་ཏོག་གི་ལྡུམ་ར་ཡོད་རེད། ཤིང་ཏོག་གི་ལྡུམ་ར། Fruit garden འདྲ་བོ་ཆགས། ང་ཚོ་flower garden མ་ཡིན་པ་བྱས་fruit garden ཆགས་རེད་ད། གོ་སོང་ཨ། ཤིང་ཏོག་ལྡུམ་རར་ལ། ཤིང་ཏོག་ལྡུམ་རར། ཤིང་ཏོག་ལྡུམ་ར་ལ། སྤྲོ་འཆམ་དུ་ཕྱིན་པ་ཡིན། སྤྲོ་འཆམ་ཟེར་དེ་ང་ཚོ་ད་འཆམ་འཆམ་ཟེར་བ་རེད། ང་ཚོ་མཚམས་མཚམས་འཆམ་འཆམ་བེད་སྤྱོད་བྱེད་ཀྱི་རེད། མཚམས་མཚམས་འཆམ་འཆམ་བེད་སྤྱོད་བྱེད་ཀྱི་རེད། འཆམ། འཆམ་དང་འཁྱམ་གཉིས་གཅིག་པ་རེད་དོ། དོན་དག་འདྲ་པོ་འདྲ་པོ་ཅིག་ཡོད་རེད། ད་ཏོག་ཙམ་ད་ཁྱད་པར་ཡོད་ཀྱི་རེད། ཕ་གི་ལ་ཡ། གནས་ངེས་མེད་དེ་ལ་གནས་དེ་འགྲོ་ས་ཏན་ཏན་ཅིག་ལ་འགྲོ་བ་ཅིག་དང་ཡང་སྡོད་ས་ཏན་ཏན་ཟིན་མེད་ད་སྣང་མེད་སོ་ལ་ཕྱིན་པའི་གི་ལ་འཆམ་འཆམ་ཟེར་སོ་ཅིག་ལ། ད་འཆམ་འཆམ་དང་འཁྱམ་འཁྱམ་གཉིས་གཅིག་པ་བྱས། ད་ག་འདྲ་སྤྲོ་འཆམ་ཟེར་དུས་ཙམ་པ་ལ་ སྤྲོ་པོ་བྱས་ནས་སོ་སོ་གི་འཆམ་འཆམ་ཅིག་ལ་འགྲོ་བ་དེ་ལ་འགྲོ་འཆམ་ཟེར་བ། ཨིན་ཇི་ཡིན་ན་go for a walk འདྲ་བོ་ཆགས་པ་རེད། ང་ཚོ་go for a walk ལབ་ཀྱི་ཡོད་པ། གོམ་པ་བརྒྱབ་ནས་འགྲོ་བསྡད་ཀྱི་ད་ཚོ་ད་ཚོ་ཕྱིར་འགྲོ་དེའི་མཚམས་སོ་དེ་རེད། སྤྲོ་འཆམ་ལ། སྤྲོ་འཆམ་ལ་ཕྱིན་པ་ཡིན། སྤྲོ་འཆམ་དུ་ཕྱིན་པ་ཡིན། ད་ཅི་ངས་ལབ་ཡིན་པ། འདི་ར་དེ་ལ་དོན་རེད། འདི་དུ་དེ་ལ་དོན་རེད་བ། ཁ་ཟས་ད་ཅི་ངས་ལབ་ཡིན་པ་ཁ་སང་། དེ་ལ་རུ་ཞིག་འདུག་དེ་ར་ཞིག་རྒྱུ་རུ་དེ་ལ་དོན་རེད། རུ་ལབ་ཡ་དང་དུ་ལབ་ཡ་དང་། ཨ་ནི་ར་ལབ་ཡ་འདུག་བ། འོ་འདི་ཚོ་ཆ་ཚང་ལ་དོན་ཡིན་པ་ངས། སུ་རུ་ར་ཐུ་ན་ལ་དུ་ལ་དོན་རྣམ་པ་བདུན་ཟེར་དེ་བྱས། ཨ་ནི་ཕྱིན་པ་ཡིན། ད་ཕྱིན་པ་ཡིན་དང་ང་ཚོ་འགྲོ་ཡིན་ཟེར་གཉིས་གཅིག་པ་རེད་ལབ་ཡིན་པ། ཕྱིན་ཟེར་དེ་འགྲོ་ཡི་འདས་ཚིག་བྱས་ཡིན་སོང་ཨ། ཕྱིན་པ་ཡིན། ཨ་ནི་ལྡུམ་ར་དེ་རུ་ཟེར་དང་ལྡུམ་ར་དེ་ལ་ཟེར་གཉིས་གཅིག་པ་རེད། ད་ལྡུམ་ར་དེ་རུ་ཤིང་ཏོག་ཟེར་བྱས། ཨ་ནི་འདི་ཆགས་ཀྱི་འདུག་ཤིང་ཏོག་ཨ་མ་དང་ཀུ་ཤུ་ཚ་ལུ་མ་ཨ་ནི་རྒུན་འབྲུམ་ཟེར་འདི་ད་ཅི་ངས་ཅིག་ཀློག་ཚར་ཡིན་པ། ཡ་ཨ་ནི་དེ་ཅིག་བཞག་གོ། ད་ངས་ཁ་ས་འགྲེལ་བཤད་མ་བརྒྱབ་པ་བྱས་ནས་རེད་བ། ད་ངས་ཁ་ཐུག་ཅིག་མར་ཅིག་ཀློག་འགྲོ། ཡང་མཚམས་མཚམས་འདི་ཁ་ས་ཀློག་ཡ་ད་ཉན་གྱི་ཡིན་ན་ཨ་ནི་འདི་འདྲ་ཡིན། ད་ངས་ཅིག་ཀློག་བཞག་རེད་བ། ངའི་ཕ་མ་དང་གཅུང་མོ་ངེད་ཅག་ཤིང་ཏོག་ལྡུམ་རར་སྤྲོ་འཆམ་དུ་ཕྱིན་པ་ཡིན། ལྡུམ་ར་དེ་རུ་ཤིང་ཏོག་ཨ་མ་དང་ཀུ་ཤུ། ཚ་ལུ་མ། རྒུན་འབྲུམ། ལི། ཁམ་བུ་བཅས་འདུག་སྒོ་ཆེན་ནས་ཡར་འཛུལ་ཏེ་འཛིན་བྱང་ཉོས་རྗེས། རང་ཉིད་གང་ལ་དགའ་བའི་ཤིང་ཏོག་ཟ་ཆོག་པ་དང་། ནང་དུ་ཁྱེར་ན་རིན་འབབ་སྤྲོད་དགོས། ང་ནི་ཀུ་ཤུ་ལ་དགའ་པོ་ཡོད་པ་དང་། ཨ་མ་ལགས་ཚ་ལུ་མ་ལ་དགའ་པོ་ཡོད་རེད། གཅུང་མོ་ནི་འབྲི་ཏ་ས་འཛིན་དང་། འབྲི་ཏ་ས་འཛིན་དང་པཱ་ལགས་ཁམ་བུ་ལ་དགའ་པོ་ཡོད་རེད། ང་ཚོས་སོ་སོ་དགའ་བའི་ཤིང་ཏོག་ཟས་པ་མ་ཚད། བཏོགས་ནས་ཀྱང་རིན་པ་སྤྲད་དེ་ཕྱིར་རང་ཁྱིམ་དུ་ལོག་པ་ཡིན།